ཡ་ད་མཚོ་ལ་དེ་སྐོར་ར་དང་པོ་དེ་འགོ་བཙུགས་པ་ཡིན། སྐོར་ར་གཉིས་པ་ཞིག་རེད། སྐོར་ར་ཆུང་ངུ་སྐོར་དུས་ལྟ་བ་དེ་ཆོག་ཅིག་སྟེ། ཨ་ནི། འདི་ཨ་མ་ཆར་པ་ཞིམ་པོ། ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན། དེ་རིང་སྐོར་རྩེད་ས་ཡ་རོ། སྐོར་རྩེད་ལབ་ན་ད་མཚོ་པད་མ་ལ་སྐོར་ར་13་རོ། སྐོར་ར་13་ཐོབ་ན་ཨ་ནི་སྐོར་རྩེད་གཅིག་དེ་འདྲ་འགྲུབ་ཀྱི་འདུག་རོ། ཨ་ནི་སྐོར་རྩེད་ས་ཨ་ནི་བརྙན་ཐུང་བཟོས་བཟོས་བྱེད་རོ། ག་འདྲ་བཟོས་ན་སྐོར་ར་13་ཚང་མ་བརྒྱབ་ན་དེ་ཤོང་ཚད་གོ་ཡོང་གི་རོ། ཨ་ནི་སྐོར་ར་གཅིག་སྐོར་ར་གཉིས་ཨེ་འདྲ་ལས་ཀྱི་ལས་བཟོས་ཤོག་རོ། ཨ་ནི་ཁྱོད་ཚོ་གཟིགས་གཟིགས་བྱས། ང་ཚོ་དེ་སྒེར་ནང་འཛུལ་ཚར་རོ། ད་སྐོར་ར་དང་པོ་དེ་ཚར་རོ། ཨ་ནི་སྐོར་ར་དང་པོ་སྐོར་དེ་སྐབས་སུ་རེད། སྐོར་ར་ཁྱོན་བསྡོམས་13་སྐོར་ར་ཚར་རོ། ཨ་ནི་ཡ། ཨ་ནི་ངས་འདུག་ད་མཚོ་ཅིག་དང་། མཚོ་ཅིག་དང་ཡ། དེ་ནས་ཡང་བིའུ་དེ་བཀག་ཟེར་གི་འདུག་ཟེར། ཡ་ད་མཚོ་ལ་དེ་སྐོར་ར་དང་པོ་དེ་འགོ་བཙུགས་པ་ཡིན། ཨ་ནི་ཁྱེད་རང་ཚོ་སྨོན་ལམ་རྒྱག་རོགས་བྱེད་རོགས། ཨོཾ་བཛྲ་གུ་རུ་པདྨ་སིདྡྷི། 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 ད་སྐོར་ར་གཅིག་ཨོཾ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་བཛྲ་གུ་རུ། ད་དེ་སྐོར་ར་གཅིག་གྲུབ་ཚར་སོང་ར། ད་སྐོར་ར་གཉིས་པ་དེ་རེད། ཨོཾ་བཛྲ་གུ་རུ་པདྨ་སིདྡྷི། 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 ད་དེ་སྐོར་ར་གཉིས་གྲུབ་སོང་ར། ད་དེ་ནས་ད་སྐོར་ར་གསུམ་པ་འགོ་བཙུགས་ཀྱི་ཡོད། ཚང་མ་ལ་སྨོན་ལམ་མཉམ་དུ་རྒྱག་རོགས་བྱེད་རོགས། ཨོཾ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་བཛྲ་གུ་རུ། འོ་ལགས་སེ། ང་ཚོ་སྐོར་ར་གསུམ་ད་ལྟ་གྲུབ་ཚར་ད་ཏག་ཏག་ཉི་མ་ཤར་སོང་། སྐོར་ར་གསུམ་གྲུབ་པ་བྱེད་ད། ཨོཾ་བཛྲ་གུ་རུ་པདྨ་སིདྡྷི། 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 སྐོར་ར་གསུམ་གྲུབ་སོང་ད། ཨ་ནི་ངས་དེ། ང་ཚོ་ད་སྐོར་ར་བཞི་པ་དེ། ཨོཾ་བཛྲ་གུ་རུ་པདྨ་སིདྡྷི། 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 ཨོཾ་བཛྲ་གུ་རུ། སྐོར་ར་བཞི་ཚར་སོང་ར། ད་སྐོར་ར་ལྔ་པ། ཨོཾ་བཛྲ་གུ་རུ་པདྨ་སིདྡྷི། སྐོར་ར་གཅིག་ལ་ཕྲེང་སྐོར། བཛྲ་གུ་རུ་ཕྲེང་སྐོར་ལྔ་དང་ཕྱེད་ཀ་འདུག་ཐོབ་ཀྱི་འདུག་ར། ཨོཾ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་བཛྲ། ང་ཚོ་སི་པིཌ་མགྱོགས་པོ་ད་ག་རང་འགྲོ་གི་འདུག་ད། ཨོཾ་བཛྲ་གུ་རུ་པདྨ་སིདྡྷི། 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 ཨོཾ་བཛྲ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧོ། ཨོཾ་བཛྲ། ད་ང་ཚོ་དེ་སྐོར་ར་ལྔ་འདུག་གྲུབ་སོང་ར། ཨོཾ་བཛྲ་གུ་རུ་པདྨ་སིདྡྷི། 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 ད་སྐོར་ར་དྲུག་པ་སྐོར་དེ་རེད། ཨོཾ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་བཛྲ་གུ་རུ་པདྨ་སིདྡྷི། སྐོར་ར་དྲུག་ཚར་སོང་། आप कल हो जाएगा। ཨོཾ་བཛྲ་གུ་རུ་པདྨ་སིདྡྷི། སྐོར་ར་དྲུག་གྲུབ་སོང་། ད་སྐོར་ར་བདུན་པ་སྐོར་གྱི་ཡོད། ཨོཾ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་བཛྲ་གུ་རུ་པདྨ་སིདྡྷི། ཡ་འདི་སྐོར་ར་བདུན་གྲུབ་སོང་། ད་ལོ་ཟིན་ཟིན། ད་ང་ཚོ་སྐོར་ར་བདུན་གྲུབ་སོང་། ད་སྐོར་ར་བརྒྱད་པ་དེ་སྐོར་གྱི་ཡོད། ཨོཾ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་བཛྲ་གུ་རུ། ཨོཾ་བཛྲ་གུ་རུ། འདི་དེ་སྐོར་ར་ག་ཚོད་རེད། སྐོར་ར་བརྒྱད་གྲུབ་སོང་ར། ད་སྐོར་ར་དགུ་པ། སྐོར་ར་དགུ་པ་དེ་བྱེད་རོགས། ད་སྐོར་ར་དགུ་པ་དེ་སྐོར་དེ་ཡོད། ཨོཾ་བཛྲ་གུ་རུ་པདྨ་སིདྡྷི། སྐོར་ར་དགུ་པ། ཨོ་ད་སྐོར་ར་དགུ་ཚར་སོང་། སྐོར་ར་དགུ་གྲུབ་ཚར་སོང་། ཨོཾ་བཛྲ་གུ་རུ་པདྨ་སིདྡྷི། སྐོར་ར་དགུ། ད་སྐོར་ར་10་པ་དེ་སྐོར་དེ་ཡོད། ཨོཾ་བཛྲ་གུ་རུ་པདྨ་སིདྡྷི། འདི་སྐོར་ར་10་འདུག་གྲུབ་པ་སོང་ར། ཨ་ནི་ད་སྐོར་ར་11་དེ་རེད། ཨོཾ་བཛྲ་གུ་རུ་པདྨ་སིདྡྷི། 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 ད་སྐོར་ར་དེ་11་ཆགས་སོང་། ད་སྐོར་ར་གཉིས་མ་གཏོགས་ལྷག་ཡོད་མ་རེད། སྐོར་ར་12་སྐོར་གྱི་ཡོད་ང་ཚོ། ཨོཾ་བཛྲ། གནམ་གཤིས་ད་ལྟ་ཆར་པ་རླུང་བུ་ནག་པོ་ནག་པོ་ཆགས་སོང་། གནམ་ཚང་མ་རོ། ཨོཾ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་བཛྲ། སྐོར་ར་12་སྐོར་དེ་ད་བར་དེ་ཆར་པ་དེ་སྟེ། ཨ་ཅག་ཚོང་ཁང་སླེབས་ཡོད་དེ། ཨ་ཅག་ཚོང་ཁང་སླེབས་ཡོད། ཐུགས་རྗེ་གནང་། ཨོ་ཞུ། ཨ་ཅག་བཏུང་ཡ་མེད། སྙིང་རྗེ་ཨ་ཅག་ཆ་དེ། ད་ང་ཚོ་ཆ་དེ་སྐོར་ར་12དང་སྐོར་ར་11དང་ཕྱེད་ཀ་སྐོར་ཏག་ཏག་ཆར་པ་བརྒྱབ་སོང་། ད་ཨ་ཅག་རྣམས་བསྡད་དེ་ཡོད་སྙིང་། ཨ་ནི། ཨ་ཅག་ཆ་ང་སྟེ། འདི་ཨ་མ་ཆ་བའི་ཞིམ་པོ། ད་སྐོར་ར་12དེ་གྲུབ་སོང་རོ། ད་སྐོར་ར་ཐ་མ་དེ་རེད། ཨ་མ་མ་ཟ་སྐོར་ར་དཔེ་མི་སྲིད་དེ་ཨ་མ་མ་ཟ་སྐོར་ར་13དེ། ཨ་མ་མ་ཟ་སྐོར་ར་དཔེ་མི་སྲིད་དཔེ་མི་སྲིད་དེ། ད་དེ། ང་ཚོ་སྐོར་ར་13དེ་གྲུབ་སོང་། སྐོར་ར་13དེ་གྲུབ་སོང་། ད་ང་ཚོ་དགོན་པ་ལ་ཚོགས་ཕེབས་པ་རེད་བ། ཆེ་ཆེ། སྐོར་ར་13གྲུབ་སོང་། ཨ་ནི་ད་འདི་ལ་དེ་བྱུང་སོང་ར། མི་ནོར་ཚང་མ་སྒོམ་ནས་ཡོད། སེམས་ཅན་ཐམས་ཅད་བདེ་བ་ཐོབ་པ་ཤོག་ར། ཚང་མ་ལ་ཐར་པ་ཐོབ་པ་ཤོག་ཚང་མ་ལ་སྐྱིད་པོ་ཡོང་བ་ཤོག་ད་ང་ཚོ་ཚོགས་ཕུལ་བ་འགྲོ་ཡ་རོ། ད་སྐོར་རྩེ་གྲུབ་ཚར་དུས་ཡ། དགོན་པ་ལ་ཚོགས་ཕུལ་རོ། ཚོགས་བཏང་། འདི་བྱེད་རོ། ཨ་ནི་ཁྱོད་རང་ཚོ་གཟིགས་དང་རོ། ད་ང་ཚོ་དེ་ཚོགས་བཏང་བྱེད་རོ་དགོན་པ་ལ། བྱེད་མི་བྱེད་རོ་ཚོགས་རེད་རོ། ཤོག་ཨ་ལེ་ཉོན་མེད་མི་ཟེར་རེད། རེད་རེད་རེད་ཏག་ཏག་ད་དེ་བྱེད་མི་བྱེད་རོ་ང་གཉིས་དེ། ཨ་ནི་ད་སྐོར་རྩེ་གཅིག་གྲུབ་སོང་། ཨ་ནི་ཚོགས་གཅིག་ཕུལ་ཡོད་ཟེར་བ། ཨོ་དགེ་ལགས་བཀྲ་ཤིས་བདེ་ལེགས། དགེ་ལགས་ཚོགས། ང་ཚོ་སྐོར་རྩེ་གཅིག་ས་ཡོད་ར། ད་འདི་ན་དགོན་པ་ལ་ཆ་ཤས་འདི། དགེ་ལགས་འདི་ཚོགས་འདི་ཚོ་གྲྭ་ཕྲུག་ཡོད་རེད་དེ་ལ། ཡོད་རེད་ཡོད་རེད། གྲྭ་ཕྲུག་དེ་ཚོ་ལ། ལགས་སོ་ལགས་སོ། ལགས་སོ་ལགས་སོ། ལགས་སོ་དགེ་ལགས་ཐུགས་རྗེ་གནང་། ཨོ་དེ། ཚོགས་མང་པོ་བཤམས་འདུག་ད་ང་རང་བཞག་ཤག་ད་ང་རང་བཞག་ཤག་སྐྱབས་སུ་མཆི། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་གཟིགས་པ་དང་སྙིང་ཐག་པ་ཐུགས་རྗེ་ཆེ། དེ་རིང་སྐོར་རྩེ་ཡག་པོ་གྲུབ་སོང་། ཚང་མ་ལ་སྨོན་ལམ་ཡག་པོ་བཏབ་ཡོད་རོགས། ཚང་མ་ལ་ཚེ་རིང་བོད་རྒྱལ་ལོ།